དེ་ནས་ད་གསུམ་པ་ཡིན་ཙང་ང་ཚོ་སྣ་གི་ལུས་རྩལ་དེ། སྣ་དེ་ཡང་ད་ང་རང་ཚོའི་འཚོ་ཡ་ལ་ང་ཚོ་དབུགས་དགོས་ཀྱི་ཡོད་རེད། ད་ང་ཚོ་དབུགས་གཙང་མ་དབུགས་དྭངས་མོ་དེ་ཆུ་རླུང་དེ། ཆུ་རླུང་དེ་ཚོ་གི་ཡར་ང་ཚོ་གཟུགས་པོ་ནང་འགྲོ་ཡ་གི་སྒོ་ཁོ་རང་དེ་སྣ་སྒོ་ཆགས་བསྡད་ཡོད་ར། དེ་བྱས་ནས་ར། དེ་ནས་སྣ་ཡང་སེ་ཡང་སེ་སྣ་སྒོ་ག་དེ་འགག་དེ་བྱས་ཏེ་ཤུགས་ཞན་པའམ་ད་ནད་འགོག་ནུས་པ་དེ་ཞན་ནས་ར་ཆམ་པ་བརྒྱབ་བསྡད་ཡོད་ལ་སོགས་དེའི་རིགས་དེ་མང་པོ་ཡོང་གི་ཡོད། དེ་བྱས་དུས་སྣ་སྒོ་སངས་ཡ་ལ་མཛུ་གུ་གཉིས། མཛུབ་མོ་དང་གོང་མོ་གཉིས་ཀ་འདི་བྱས་ནས་མཉམ་དུ་སྒྲིག་དེ་ནས་འདི་བྱས་ནས་འདི་ལ་ཡར་འདི་བྱས་ནས་འཕུར་བཞག་ན་འགྲིག་གི་ཡོད། ཡར་འཕུར་དུས་དེ་ཤུགས་ཆེ་ཙམ་བྱས། མར་ཡོང་དུས་ཡང་འཇམ་པོ་བྱས་ནས་མར་འཐེན། ཡར་འཐེན། ཡར་བཏེག་མར་འཇམ་པོ་བྱས་ནས་ཡོང་། ཡར་ཤུགས་ཆེ་ཙམ་བརྒྱབ། དེ་བྱས་ནས་གང་ལྟར་འདིའི་སྣ་སྒོ་གི་འདི་ཡར་རླུང་ཁྲག་གི་འཁོར་རྒྱུག་དེ་ཡག་པོ་བཏང་དགོས་གི། དེ་འདི་ཚོ་གི་ཐེངས་མ་ཁ་ཤས་ཤིག་བྱས་ན་འགྲིག་གི་རེད། དེ་ནས་དེ་ཚོ་གི་གཉིས་པ་དེ་ཚོ་གི་རྒྱུན་དེ་ཚོ་གི་སྣ་སྒོ་དེར་མ་འགག་ཡ་དེ་རིགས་དོན་ཅན་ལ་ད་གསང་ཁ་ཤས་བཟོ་རེད། གསང་དེ་ཚོ་ང་ཡང་ཅིག་པར་ཟིག་སྒང་ལ་རི་མོ་སྒང་ལ་རྟགས་ཡག་པོ་ཟིག་བརྒྱབ་ནས་བཏང་དགོས་གི། དེ་དང་པོ་དེ་ཚོ་གི་འདི་རེད། འདི་མིག་གི་སྨིན་མ་གཉིས་ཀྱི་རྩེ། རྩེའམ་འདི་རུས་པ་གི་སྒང་མིན་པ་ཅིག་རུས་པ་གི་གཤམ་ནས་ཡར་དེ་ཚོ་བཙིར་ན་ཡག་གི་ཡོད། འདི་བྱས་ནས་མར་བཙིར་གི་བཙིར་གི་བཙིར་གི། འདི་བྱས་ནས་བཙིར་ཡོང་དུས་རང་བཞིན་གི་འདི་ནས་གི་འཕུར་ཡོང་དུས་དེ་ལ་འཛི་གི་ན་ཚ་དེ་ཟིག་ཡོད་པ་མ་ཚད་གི་དེ་སྐྱིད་པོ་ཡོད་པ་འདྲ་བོ། བེར་ཉེ་གི་ཚོར་བ་འདྲ་བོ་དེ་འདྲའི་ལས་གི་དེ་འདྲའི་ཁུར་ན་དཔེ་ཡག་པོ་ཡོད་རེད། དེ་བཞིན་དུ་སྣ་སྒོའི་གསང་ཡ་ལ་དཔེ་ཡག་པོ་ཡོད་རེད། དེ་ནས་དེ་ནང་བཞིན་གི་ཡང་འདི་སྣ་སྒོ་མིག་གཉིས་ཀའི་ནང་སྣེ་དེ། མིག་རིལ་ལ་རྩ་བ་ཉིད་ནས་ག་དུས་ཡིན་ན་མིག་རིལ་ལ་ཁྱོན་ནས་མ་ཁད་བྱེད་དགོས་རེད། དེ་བཞིན་དུ་མིག་གི་ཟུར་ཏག་ཏག་ཏག་རང་འདི་བྱས་ནས་ར་གི་ཕུར་ཕུར་བཏང་བཞག་ན་འགྲིག་གི་ཡོད་རེད། འདི་བྱས་ནས་ཕུར་ཕུར་བཏང་། དེ་ནས་དེ་བཞིན་དུ་གསུམ་པ་དེ་གསང་གསུམ་པ་དེ་འཛི་གི་འདི་སྣ་གཤོག་ཡོད་ར། སྣ་གི་ཟུར་གི་སྣ་གཤོག་ཟུར་དེ་འདི་གཉིས་ཀ་འདིར་བྱས་ནས་ཡག་པོ་བྱས་ནས་ཕུར། ཨ་དེ་བྱས་ནས་འདི་བྱས་གི་ཕུར་ཡ་བྱེད་གི་བྱས། ཨ་དེ་བྱས་ནས་དེ་དྲུག་དེ་ནས་ཡང་མཚམས་མཚམས་སྣ་སྒོ་ཤུགས་ཆེན་པོ་འགག་བསྡད་ཡོད་ན་འདི་བྱས་ན་འགྲིག་གི་ཡོད་རེད། ཨ་དེ་བྱས་ད་འདིའི་རིགས་དེ་འཛི་གི་འདིའི་གསང་ཕུར་ཡ་དེ་འཛི་གི་གང་ཐུབ་ཏུ་སྐར་མ་གཅིག་གཉིས་རེ་ཕུར་བཞག་ན་འགྲིག་གི་ཡོད་རེད། དེ་བཞིན་དུ་གཙོ་བོ་འཛི་གི་སྣ་མ་འགག་ཡ་ལ་སྔོན་འགོག་བྱས། གལ་ཏེ་ཡ་མ་ཤུགས་ཆེན་པོ་ཡོད་པ་དང་སྣ་ཤུགས་ཆེན་པོ་འགག་བསྡད་ཡ་ལོག་པ་དེ་འདྲ་ཡོད་ན་ཡང་ཁོ་བེད་སྤྱོད་བཏང་ན་ཧ་ལས་པའི་ཡག་པོ་ཡོད་རེད།